འཛིན་གྲྭ་དྲུག་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རྣམ་པ་ཚོ་ལ་ངས་སློབ་ཚན་ལྔ་པ་དེ་ངོ་སྤྲོད་ཞུ་ཡིན། སློབ་ཚན་ལྔ་པ་དེ་ད་ང་ཚོ་བརྡ་སྤྲོད་སྐོར་ལ་ཡ་འདུག་ཆགས་བསྡད་ཤག་བརྡ་སྤྲོད་དེ་ད་ང་ཚོ་ལེགས་བཤད་ལྗོན་དབང་། ལེགས་བཤད་ལྗོན་དབང་ནང་ནས་ནི་ད་ལ་དོན་སྐོར་ལ་ཡ་འདུག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་རེས་རྣམ་པ་ཚོ་ལ་ངས་ལ་དོན་སྐོར་ལ་ཡ་མར་འདུག་ངོ་སྤྲོད་ཞུ་ཡིན། ད་ང་ཚོ་ལ་དོན་སྐོར་ལ་མར་ངོ་སྤྲོད་ཞུ་དུས་ཙམ་པ་དང་པོ་དེ་ནི་ལེགས་བཤད་ལྗོན་དབང་ནང་ལ་ཡ་ནི་ལ་དོན་གྱི་ནི་ཅིག་ཕྲད་རེད། དེ་ག་ནང་བཞིན་དེ་གི་སྒྲ་འཇོག་དང་དོན་གྱི་འཇུག་ཡུལ་དེ་གའི་དེ་ག་འདྲས་བསྟན་ཡོད་མེད་ཅིག་དང་པོ་དེ་ཅིག་ངོ་སྤྲོད་ཞུས་ན་བསམ་བྱུང་། དེ་གཞུག་གུ་ནི་དེ་གི་གོ་དོན་དང་ནི་དཔེར་བརྗོད་དེ་གའི་དེ་འདུག་ད་གཤམ་ལ་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ལེགས་བཤད་ལྗོན་དབང་ནང་ལ་ཡ་ག་འདྲས་བསྟན་ཡོད་རེད་ཞུས་པ་ཡིན་ན། ལེགས་བཤད་ལྗོན་དབང་ལས། སུ་ར་རུ་དུ་ན་ལ་དོ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ས་སུ་ག་བ་ད་ལྟར་དུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ་ཞེས་བྱས་འདུག་ད་ཚིག་རྐང་བདུན་དུ་བསྟན་འདུག་ད་དེའི་ནང་ནས་ཚིག་རྐང་དང་པོ་གཉིས་དེ་གི་ལ་དོན་གྱི་ཕྲད་དེ་ལ་ཡ་ཕྲད་གྲངས་ཀ་ག་གམ་སུ་ཡོད་མེད་དེ་སྟོན་གྱི་འདུག་དཔེར་ན་ད་འདུག་སེ་བཞག་སུ་ར་རུ་དུ་ན་ལ་དུ་ཞེས་བྱས། དེའི་མདུན་དེ་ལ་ཡང་ལ་དོན་རྣམ་པ་བདུན་ཡིན་ཏེ། དེའི་མདུན་དེ་ནི་ལ་དོན་གྱི་ཕྲད་རྣམ་པ་བདུན་ཡིན། དེ་དུས་ཙམ་པ་ལ་དོན་གྱི་ཕྲད་དེ་ལ་ག་གམ་སུ་ཡོད་རེད་ཞུས་པ་ཡིན་ན་ཕྲད་རྣམ་པ་བདུན། བདུན་དེ་ད་ཅིག་གྲངས་ཀ་བརྩིས་པ་ཡིན་ན་སུ་ར་རུ་དུ་ན་ལ་དུ་ཞེས་བྱས། དེ་བདུན་པོ་དེ་ལ་དོན་གྱི་ཕྲད་དུ་ཆགས་བསྡད་ཤག་ད་ནང་བཞིན་ད། དེའི་གཞུག་གུ་གི་ཚིག་རྐང་གཉིས་དེ་གའི་ལ་དོན་གྱི་ཕྲད་བདུན་པོ་དེ་དོན་གྱི་འཇུག་ཡུལ་དེ་ག་རེ་ལ་འཇུག་གི་རེད་ཞེས་བྱས། ད་འཇུག་ས་གི་འཇུག་ཡུལ་དེ་འདུག་སེ་སྟོན་གྱི་འདུག་རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ད་དེ་དོན་གྱི་འཇུག་ཡུལ་དེ་རྣམ་དབྱེ། དོན་གྱི་འཇུག་ཡུལ་དེ་ངས་འདུག་སེ་རྣམ་པ་ཚོ་ལ་ཡ་ལོགས་ཀ་བྱས་འདུག་སེ་ཞུས་པ་ཡིན་ན་འདུག་སེ་རེད་ཤག་ལ་དོན་གྱི་ཕྲད་བདུན་པོ་དེ་དོན་གྱི་འཇུག་ཡུལ་ནི། ད་ལ་དོན་གྱི་ཕྲད་རྣམ་པ་བདུན་ད་གིན་གོང་དུ་ཞུས་རེད་བ། དེ་གའི་དེ་དོན་གྱི་འཇུག་ཡུལ་ནི་ག་རེ་ལ་འཇུག་གི་རེད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་རྣམ་དབྱེ་གཉིས་པ་ལས་སུ་བྱ་བ། གཉིས་པ་དེ་ལ་ཡ་རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་བདུན་པ་རྟེན་གནས། རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་དང་། ནི་རྣམ་དབྱེ་བདུན་པའི་ནང་ཚན་ཚེ་སྐབས་བྱས་བྱས་འདི་གའི་ལྔ་ལ་ཡ་འདུག་སེ། ད་དོན་གྱི་འཇུག་ཡུལ་ལྔ་པོ་དེ་ལ་ཡ་ལ་དོན་གྱི་ཕྲད་བདུན་པོ་དེ་འདུག་སེ་འཇུག་གི་རེད། ད་འདི་ཚིག་རྐང་གཉིས་དེ་ཕྱིན་པ་རེད་བ། ཚིག་རྐང་མཐའ་མ་གསུམ་དེ། ས་སུ་ག་བ་ད་ལྟར་དུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ་ཞེས་པའི་ད་ཚིག་རྐང་གསུམ་དེ་གིས་ག་རེ་བསྟན་གྱི་རེད་ཞུས་པ་ཡིན་ན། ནི་ད་ལྟ་ལ་དོན་གྱི་ད་ཕྲད་བདུན་པོ་དེ་གི་ནི་སྒྲ་སྦྱོར་དེ་ག་འདྲས་ཡིན་མིན། ད་ཕྲད་བདུན་བྱས་ཡོད་དུས་ཙམ་པ་ལ་ཡ་བདུན་པོ་དེ་ཡང་གང་བྱུང་མང་བྱུང་སོ་སོ་གིས་གང་འདོད་འདོད་སྦྱར་ན་འགྲོ་གི་མ་རེད་བ། སོང་ཙང་དེ་གའི་ཕྲད་དེ་གི་དེ་ནི་ཁོ་རང་སྒྲིག་གཞི་དང་མཐུན་པའི་སྒོ་ནས་སྦྱར་ཡ་རེད་མ་གཏོགས། ནི་སོ་སོ་གིས་ཅིག་གང་འདོད་འདོད་དེ་འདྲས་སྦྱར་ན་འགྲོ་གི་མ་རེད། དེ་ཡིན་དུས་ཙམ་པ་དེའི་ཚིག་རྐང་གསུམ་དེ་གི་སྒྲ་སྦྱོར་བསྟན་གྱི་འདུག་སྒྲ་སྦྱོར་དེ་ཡང་ངས་འདུག་སེ་ད་རེའུ་མིག་བཟོས་འདུག་སེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ལ་དོན་གྱི་ཕྲད་དེ་དག་སྒྲ་ཡི་སྦྱོར་ཚུལ་ནི། ལ་དོན་གྱི་ཕྲད་བདུན་པོ་དེ་ནི་སྒྲ་ཡི་སྦྱོར་སྟངས་དེ་ཡང་ག་འདྲས་ཡིན་མིན། དེ་གའི་དེ་གི་སྒྲ་སྦྱོར་དེ་ག་འདྲས་ཡིན་མིན་དེ་འདུག་སེ་ད་རེའུ་མིག་ཐོག་ནས་ཞུས་པ་ཡིན་ན། དང་པོ་དེ་རྗེས་འཇུག་བྱས་བྱས་དེ་ཕྱོགས་དེ་ལ་ཡ་ནི་རྗེས་འཇུག་དང་ལ་དོན་གྱི་ཕྲད་བྱས་བྱས་འདུག་སེ་ད་བྲིས་འདུག་ཨ། དེའི་ནང་ནས་དང་པོ་རྗེས་འཇུག་ས་ཡི་གཞུག་གུ་ལ་ནི་ལ་དོན་གྱི་ཕྲད་ས་ཞབས་ཀྱུ་སུ་མ་གཏོགས་ནི་གཞན་པ་སྦྱར་ཆོག་མ་རེད། དེ་ནང་བཞིན་ལ་དོན་གྱི་ཕྲད་ག་ལ་དོན་གྱི་ཕྲད་ཏ་ཞབས་ཀྱུ་ཏུ་དེ་རྗེས་འཇུག་ག་བ་དང་ག་དང་བ་དང་དེ་ནང་བཞིན་ད་དྲག་ད་དྲག་ཟེར་དུས་ཙམ་པ་ལ་ནི་ཡང་འཇུག་ད་ལ་ཡི་ད་དྲག་ཞེས་ཅིག་གོ་གི་རེད་བ། སོང་ཙང་ད་ད་དྲག་ཟེར་ནའི་ལས་རེད། ཡང་འཇུག་ད་ཟེར་ནའི་ལས་རེད། གཅིག་པ་གཅིག་རྐྱང་རེད་དོན་དངོས་ཐོག་དེ་དུས་ཙམ་པ་འདི་གའི་དེ་གསུམ་དེ་གཞུག་གུ་དེ་ལ་ཡང་ལ་དོན་གྱི་ཕྲད་ཏ་ཞབས་ཀྱུ་ཏུ་དུ་འཇུག་རེད། དེ་ནང་བཞིན་རྗེས་འཇུག་ང་ད་ན་མ་ར་ལ་དུ་ཟེར་གྱི་འདུག་རྗེས་འཇུག་ང་ད་ན་མ་ར་ལ་གི་གཞུག་གུ་ལ་ཡང་ལ་དོན་གྱི་ཕྲད་ད་ཞབས་ཀྱུ་ཏུ་དེ་དུ་སྦྱར་གནང་ཡ་རེད། དེ་གཤམ་ལ་རྗེས་འཇུག་འ་དང་མཐའ་མེད་ཟེར་དུས་ཙམ་ལ་ཡ་རྗེས་འཇུག་མེད་པ་ལ་ཡ་མཐའ་མེད་ཟེར་དགོས་རེད། དཔེར་ན་ང་ཚོ་ཁ་དང་སྣ་དང་དེ་ནང་བཞིན་ཆུ་དང་ས་ལ་སོགས་པ་དེ་རྗེས་འཇུག་མེད་པ་རེད་བ། རྗེས་འཇུག་མེད་པ་མཐའ་མེད་དེ་གའི་དེ་གའི་གཞུག་གུ་ལ་ཡ་ལ་དོན་གྱི་ཕྲད་ར་དང་ར་ཞབས་ཀྱུ་རུ་གང་རུང་སྦྱར་ནའི་ལས་འགྲིག་རེད། དེ་ཡིན་དུས་ཙམ་པ་ལ་འདི་གའི་དེ་ད་ལ་དོན་གྱི་ཕྲད་བདུན་པོ་དེ་གའི་ནི་སྒྲ་སྦྱོར་དེ་འདུག་སེ་ཆགས་བསྡད་འདུག་དེ་གཤམ་ལ་ཡ་རྣམ་པ་ཚོ་ལ་ རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་གོ་དོན་ཅིག་མར་ཞུ་གི་ཡིན། རྣམ་དབྱེ་གཉིས་པའི་གོ་དོན་ནི། བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོར་སྟོན་པའི་ལ་དོན་གྱི་རྣམ་དབྱེ་ལ་གཉིས་པ་ལས་སུ་བྱ་བ་ཟེར། ད་བྱ་བའི་ཡུལ་ལ། བྱ་བའི་ཡུལ་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་པ་ཡིན་ན། དཔེ་བརྗོད་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན་ན། འཛིན་ཁང་དུ་དེབ་ཀློག་འཛིན་ཁང་དུ་དེབ་ཀློག་ཞེས་བྱས་ད་དཔེ་བརྗོད་ཅིག་བཞག་པ་ཡིན་ན། འཛིན་ཁང་དེ་ག་རེ་ཆགས་ཀྱི་རེད་ལབ་ན། བྱ་བའི་ཡུལ། བྱ་བའི་ཡུལ་ཟེར་དུས་ཙམ་པ་ལ་ཁྱེད་རང་གིས་ནི་བྱ་བ་བྱེད་སའི་གི་ཡུལ་དེ་ས་ཆ་དེ་ཆགས་བསྡད་ཡོད་རེད། ཨ་ནི་བྱ་བ་བྱས་པ་ཟེར་དུས་ཙམ་པ། བྱ་བ་བྱས་པ་ཟེར་དུས་ཙམ་པ་ལ་ཨ་ནི་འཛིན་ཁང་དེ་བྱ་བའི་ཡུལ་བྱས། ཨ་ནི་འཛིན་ཁང་ནང་ལ་ཡ་བྱ་བ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། བྱ་བ་ཟེར་དུས་ཙམ་པ་ལ་ཡ་ད་ལས་ཀ་ཟེར་ཅིག་གོ་ནས་མི་འདུག་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཨེག་ཤན་ཟེར་གྱི་རེད་བ། ད་ཨེག་ཤན་ག་རེ་བྱེད་དགོས་རེད་ལབ་ན། ཕ་གི་ལ་ཡ་ཀློག་པ་དེ་ནི་ད་བྱ་བ་གཙོ་བོ་བྱས་པ་དེ་ལ་ཡ་ཀློག་པ་དེ་གོ་དགོས་རེད། དེ་ཡིན་དུས་ཙམ་པ་བྱ་བ་བྱས་པ་ཟེར་དུས་ཙམ་པ་ལ་ཡ་ཀློག་པའི་བྱ་བ་བྱས་པ། གཙོ་བོར་སྟོན་པ་ཟེར་ནི་དེ་འདྲས་བྱས་བྱས་བྱ་བའི་ཡུལ་ལ་བྱ་བ་བྱས་པ་དེ་གཙོ་བོ་བྱས་ནས་སྟོན་པའི་ལ་དོན་གྱི་རྣམ་དབྱེ་ཞིག་ལ་ཡ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་བྱས་འོང་འདུག་ཟེར་དགོས་རེད། དེ་ཡིན་དུས་ཙམ་པ་ལ་ཡ་རྣམ་དབྱེ་གཉིས་པ་ཟེར་དུས་ཙམ་པ་ལ་སྤྱིར་བཏང་བྱ་བའི་ཡུལ་དེ་ལ་ཡ་བྱ་བ་བྱས་པ་གཙོ་བོ་བསྟན་པ་ཞིག་ལ་ཡ་རྣམ་དབྱེ་གཉིས་པ་ཟེར་གྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་སྐབས་དེ་ལ་ཡ་ལས་སུ་བྱ་བ་ཟེར་བྱས་ལས་ཟེར་བྱས་སླེབས་ཀྱི་འདུག་བ། ལས་སུ་བྱ་བ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར། དེ་ཡིན་དུས་ཙམ་པ་ལས་ལབ་ཡ་དེ་ནི་བྱ་བའི་ཡུལ་ལ་གོ་ནས་འགྲིག་གི་རེད། སོང་ཙང་ནི་བྱ་བའི་ཡུལ་ལ་ནི་ང་རང་ཚོ་བྱ་བ་ག་རེ་བྱས་པ་ཡིན་ན་བྱ་བ་བྱས་པ་དེ་གཙོ་བོ་བསྟན་པ་དེ་ལ་ཡ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་བྱས་བྱས་འོང་འདུག་ཟེར། ཨ་ནི་ངས་གཤམ་ལ་དཔེ་བརྗོད་ཐོག་ནས་ཡང་བྱ་བའི་ཡུལ་ལ་བྱ་བ་བྱས་པ་དེ་ག་འདྲ་ཟེར་མིན་དེ་ཡང་རྣམ་པ་ཚོ་ལ་དཔེ་བརྗོད་ཐོག་ནས་ངོ་སྤྲོད་ཞུ་གི་ཡིན། རྣམ་དབྱེ་གཉིས་པའི་དཔེར་བརྗོད། ད་དཔེར་བརྗོད་ཀྱི་བརྗོད་དེ་ལ་ཡ་ད་ལྟ་འདི་ནང་ལ་ཡ་དཔེར་བརྗོད་ཀྱི་བརྗོད་དེ་ལ་ཡ་བའོ་ཅིག་ཆད་བཞག་ལ་ཟེར། དཔེར་བརྗོད། ད་ལྟ་དེ་རེའུ་མིག་ནང་ལ་གཟིགས་པ་ཡིན་ན། དང་པོ་དེ་ལ་ཡ་བྱ་བའི་ཡུལ། ཨ་ནི་ཕྲད། ཕྲད་ཟེར་དུས་ཙམ་པ་ལ་དོན་གྱི་ཕྲད་ཟེར་བ་རེད། ཨ་ནི་བྱ་བ་བྱས་བྱས་འོང་འདུག་བྱས་བྱས་ད་ཆད་ཡོད་རེད། དེ་ཡིན་དུས་ཙམ་པ་དང་པོ་དེ་དཔེར་བརྗོད་དེ་ག་རེ་རེད་ཞུས་པ་ཡིན་ན། གཟིམ་ཤག་ཏུ་ཕེབས། རྣམ་དབྱེ་གཉིས་པ་ལས་སུ་བྱ་བའི་དཔེར་བརྗོད། གཟིམ་ཤག་ཏུ་ཕེབས་ཟེར་དུས་ཙམ་པ་ལ། གཟིམ་ཤག་ཟེར་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་གི་ཨ་ནི་ཁང་པ་གི་ཞེ་ས་ལ་ཡ་གཟིམ་ཤག་ཟེར་བ། གཟིམ་ཤག་ལ་ཡ་ཕེབས། ཕེབས་ཟེར་དུས་ཙམ་པ་ལ་འགྲོ་བ་གི་ཞེ་ས་བྱས། ད་དེའི་ནང་ནས་ད་གཟིམ་ཤག་ཏུ་ཕེབས་ཞེས་པའི་ཨ་ནི་དཔེར་བརྗོད་དེ་གི་ཨ་ནི་ད་དེ་ང་ཚོ་འདུག་ད་དེ་ནང་ལ་བྱ་བའི་ཡུལ་དང་བྱ་བ་དང་ལ་དོན་གྱི་ཕྲད་དེ་ག་འདྲས་རེད་ཞེས་ཞུས་པ་ཡིན་ན། ད་དཔེར་བརྗོད་དེ་ཡང་འདུག་ད་རེའུ་མིག་ནང་ལ་ཡང་བསྐྱར་བཀོད་བྱས། ཨ་ནི་བྱ་བའི་ཡུལ་དེ་གཟིམ་ཤག་བྱས། ཨ་ནི་ལ་དོན་གྱི་ཕྲད་དེ་ཨ་ནི་ད་ཞབས་ཀྱུ་ཏུ་བྱས། རྗེས་འཇུག་ག་གི་གཞུག་གུ་ལ་ད་ཞབས་ཀྱུ་ཏུ་མ་གཏོགས་འགྲོ་མ་རེད་བ། སོང་ཙང་ད་ཞབས་ཀྱུ་ཏུ་བྱས། ཨ་ནི་ཕ་རིང་ཕེ་བ་ས་ཕེབས་བྱས་བྱས་ཕེབས་དེ་ནི་བྱ་བ་ཆགས་བསྡད་ཡོད་རེད། སོང་ཙང་བྱ་བའི་ཡུལ་གཟིམ་ཤག་དང་། ཏུ་དེ་ནི་ལ་དོན་གྱི་ཕྲད་བྱས། ཨ་ནི་བྱ་བ་དེ་ནི་ཕེབས་དེ་ནི་བྱ་བ་ཆགས་བསྡད་ཀྱི་འདུག་ཨ་ནི་གཉིས་པ། དཔེར་བརྗོད་གཉིས་པ། ནང་དུ་གཟིགས། ནང་དུ་གཟིགས་ཟེར་དུས་ཙམ་པ་ལ་ཡ་ཁང་པའི་ནང་དུ་གཟིགས་ཞེས་པའི་དོན་རེད་བ། གཟིགས་ལབ་ན་ནི་ལྟ་བ་གི་ཞེ་ས་བྱས། དེ་ང་ཚོ་ནང་དེ་ཡང་བྱ་བའི་ཡུལ་བྱས། ད་ཞབས་ཀྱུ་ཐུ་དེ་ལ་དོན་གྱི་ཕྲད། ཨ་ནི་གཟིགས་དེ་ཨ་ནི་བྱ་བ་ཆགས་བསྡད་ཀྱི་འདུག་དོན་དུ་བྱ་བའི་ཡུལ་ནང་ལ་ཡ་ཨ་ནི་བྱ་བ་གཙོ་བོ་ག་རེ་བྱས་པ་རེད་ལབ་ན། ཨ་ནི་གཟིགས་པའི་བྱ་བ་དེ་བྱས་རེད། ཨ་ནི་གསུམ་པ། འཛིན་ཁང་དུ་ཡི་གེ་བྲིས། ད་འཛིན་ཁང་དུ་ཡི་གེ་བྲིས་ཟེར་དུས་ཙམ་པ་ལ་ཨ་ནི་འཛིན་ཁང་དེ་ཡང་བྱ་བའི་ཡུལ། ཨ་ནི་ད་ཞབས་ཀྱུ་ཐུ་དེ་ཨ་ནི་ལ་དོན་གྱི་ཕྲད། ཨ་ནི་འཛིན་ཁང་ནང་ལ་ཡ་བྱ་བ་གཙོ་བོ་ག་རེ་བྱས་པ་རེད་ལབ་ན། བྱ་བའི་ཡུལ་འཛིན་ཁང་ནང་ལ་ཡ་བྱ་བ་དེ་ཨ་ནི་བྲིས་པའི་གི་ཡི་གེ་བྲིས་ཡ་གི་བྲིས་པའི་གི་བྱ་བ་དེ་གཙོ་བོ་བྱས་པ་སོང་ཙང་། བྱ་བ་དེ་སྐབས་དེ་ལ་ཡ་བྲིས་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཞོར། ཐབ་ཚང་དུ་ཇ་བསྐོལ། ཐབ་ཚང་དུ་ཇ་བསྐོལ་ཟེར་དུས་ཙམ་པ་ལ་ཡ། ཨ་ནི་ཐབ་ཚང་དེ་བྱ་བའི་ཡུལ་བྱས། ད་ཞབས་ཀྱུ་ཐུ་ལ་དོན་གྱི་ཕྲད། ཨ་ནི་ཇ་བསྐོལ་བ་གི་བསྐོལ་དེ། བྱ་བའི་ཡུལ་ལ་ཡ། ཨ་ནི་བྱ་བའི་ཡུལ་ཐབ་ཚང་ནང་ལ་ཡ། ཨ་ནི་བྱ་བ་གཙོ་བོ་དེ་ག་རེ་བྱས་པ་རེད་ལབ་ན། ཇ་བསྐོལ་བའི་བྱ་བ་དེ་གཙོ་བོ་བྱས་པ་རེད། སོང་ཙང་བསྐོལ་དེ་ཨ་ནི་བྱ་བ་དུ་ཆགས་བསྡད་ཤག་དེ་གཤམ་ལ་ཡ་དཔེར་བརྗོད་ལྔ་པ། དཔེ་མཛོད་ཁང་དུ་དེབ་ཀློག་དཔེ་མཛོད་ཁང་དུ་ཡ་དེབ་ཀློག་ཡིན་ཟེར་ངས། དེ་དུས་ཙམ་པ་ལ་དཔེ་མཛོད་ཁང་དེ་སྐབས་དེ་ལ་ཡ་བྱ་བ་ བྱ་བའི་ཡུལ་བྱས། ཨ་ནི་ད་ཞབས་ཀྱུ་དུ་དེ་ལ་དོན་གྱི་ཕྲད་བྱས། ཨ་ནི་ཀློག་པ་དེ་དེབ་ཀློག་པ་གི་ཀློག་དེ་ཨ་ནི་བྱ་བའི་ཡུལ་ལ་ཡ་བྱ་བ་གཙོ་བོ་ཨ་ནི་དེབ་ཀློག་པ་དེ་བྱས་པ་རེད་བ། འདུག་སེ་བྱས་ད་གལ་སྲིད་ཁྱེད་རང་གི་རྣམ་དབྱེ་གཉིས་པའི་དཔེར་བརྗོད་དེ་གཅིག་མར་བྲིས་དགོས་ཡོད་ན་ཡིན་གཅིག་མིན་གཅིག་དེའི་ནང་ལ་ཚང་དགོས་པའི་ཆ་རྐྱེན་དེ་དང་པོ་དེ་བྱ་བའི་ཡུལ་བྱས། གཉིས་པ་དེ་ལ་དོན་གྱི་ཕྲད་བྱས། གསུམ་པ་དེ་ལ་ཡ་བྱ་བ་དེ་ཡིན་གཅིག་ཚང་དགོས་རེད་ཟེར་བྱུང་འདུག་ཞུ་འདོད་བྱུང་། དེའི་གཤམ་ལ་ངས་མུ་མཐུད་ནས་ཡང་བསྐྱར་དཔེར་བརྗོད་ཁ་ཤས་ཤིག་མར་ངོ་སྤྲོད་ཞུ་གི་ཡིན། སློབ་ཕྲུག་ལ་བཤད། སློབ་ཕྲུག་ལ་བཤད། དེ་དེའི་ནང་ནས་སློབ་ཕྲུག་ལ་བཤད་ཟེར་དུས་ཙམ་པ་ལ་བྱ་བའི་ཡུལ་དེ་ག་རེ་ཆགས་འདུག་རེད་ཞུས་པ་ཡིན་ན་སློབ་ཕྲུག་དང་། ལ་དེ་ལ་དོན་གྱི་ཕྲད་བྱས། བཤད་དེ་ནི་བྱ་བ་ཆགས་འདུག་རེད། བྱ་བའི་ཡུལ་སློབ་ཕྲུག་ལ་བྱ་བ་གཙོ་བོ་ག་རེ་བྱས་པ་རེད་ལབ་ན་ནི་བཤད་པ་ཡི་བྱ་བ་དེ་ཨ་ནི་གཙོ་བོ་འདུག་བྱས་པ་རེད། ཚོགས་ཁང་དུ་འཛོམས། ཚོགས་ཁང་ནང་ལ་ཡ་མི་འཛོམས་རེད། དེ་ཡིན་དུས་ཙམ་པ་ལ་ཚོགས་ཁང་དེ་བྱ་བའི་ཡུལ་བྱས། ད་ཞབས་ཀྱུ་དུ་དེ་ལ་དོན་གྱི་ཕྲད་བྱས། འཛོམས་པ་དེ་ནི་བྱ་བ། དེ་ཡིན་དུས་ཙམ་པ་ལ་བྱ་བའི་ཡུལ་ཚོགས་ཁང་ནང་ལ་ཡ་འཛོམས་པའི་བྱ་བ་གཙོ་བོར་བྱས་པ་ཞིག་ལ་ནི་རྣམ་དབྱེ་གཉིས་པ་ལས་སུ་བྱ་བ། དེའི་གཞུག་གུ་དམག་ས། དམག་ས་རུ་འཛིང་རེད། འདི་སྐབས་སུ་ད་དམག་ས་སུ་ཞེས་ཞིག་དེ་ནང་ལ་བཀོད་འདུག་ཨ། ད་འདི་ངས་ནོར་ཤག་དམག་ས་རུ་ཞེས་ཞིག་རེད། དམག་ས་རུ། དམག་ས་རུ་འཛིང་ཟེར་དུས་ཙམ་ལ་ཡ་དམག་ས། ད་ང་ཚོ་དགྲ་བོ་འཇོམས་ས་གི་ད་དམག་ས་ཡོད་རེད་བ། དེ་ལ་ཡ་ནི་འཛིང་ཡིན་ཟེར། འདི་སྐབས་སུ་ནི་དམག་ས་དེ་བྱ་བའི་ཡུལ་བྱས། རུ་དེ་ལ་དོན་གྱི་ཕྲད། འཛིང་བ་དེ་བྱ་བ། ཟ་ཁང་དུ་ཟ་མ་ཟས། ད་དེ་ལ་ཡང་ཟ་ཁང་གི་ཁང་དེ་ལ་ཡང་ཨ་ནི་རྗེས་འཇུག་ད་ཤོད་བཞག་ནོ་བྱས། ཟ་ཁང་དུ་ཟས་ཟེར་དུས་ཙམ་པ་ལ་ཡང་ཟ་ཁང་དེ་ནི་བྱ་བའི་ཡུལ་བྱས། ད་ཞབས་ཀྱུ་དུ་དེ་ལ་དོན་གྱི་ཕྲད། ཨ་ནི་ཟས་པ་དེ་ཨ་ནི་སྐབས་དེ་ལ་ཡང་བྱ་བ་གཙོ་བོ་སྟོན་པ་དེ་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡང་བྱ་བའི་ཡུལ་ཟ་ཁང་ནང་ལ་ཡང་ཨ་ནི་ག་རེ་ཟས་པ་རེད་ལབ་ན་ཨ་ནི་ཁ་ལག་ཟས་པ་རེད། ཨ་ནི་དཔེར་བརྗོད་མཐའ་མ་དེ་གཙང་པོ་རུ་ཉ་འཛིན། གཙང་པོ་རུ་ཉ་འཛིན་ཟེར་དུས་ཙམ་པ་ལ་གཙང་པོ་ལ་ཡ་གཙང་པོ་ཡི་འགྲམ་ལ་ཡ་ཕྱིན་བྱས་ནི་གཙང་པོ་ནང་ནས་ནི་ཉ་ཟིན་པ་ལ་གོ་གི་འདུག་སྐབས་དེ་ལ་ཡ་གཙང་པོ་དེ་བྱ་བའི་ཡུལ་བྱས། ར་ཞབས་ཀྱུ་རུ་དེ་ལ་དོན་གྱི་ཕྲད། སྐབས་དེ་ལ་རྣམ་པ་ཚོས་གཟིགས་པ་ཡིན་ན་གཙང་པོ་གི་པོ་དེ་ལ་ཡ་རྗེས་འཇུག་མེད་པ་མཐའ་མེད་རེད་འདུག་སོང་ཙང་མཐའ་མེད་ཀྱི་གཞུག་གུ་ཨ་ནི་གོང་ལ་ཡང་ང་ཚོ་སྒྲ་སྦྱོར་སྐབས་སུ་འ་དང་མཐའ་མེད་ར་དང་རུ་བྱེད་ཀྱི་ཕྱིན་པ་རེད་བ། སོང་ཙང་རྗེས་འཇུག་མེད་ས་ལ་ཡ་ར་ཞབས་ཀྱུ་རུ་དང་ཡང་མིན་ན་རྗེས་འཇུག་མེད་ས་ལ་ཡ་ལ་དོན་གྱི་ཕྲད་ར་སྦྱར་ནས་ལས་འགྲིག་རེད། སྐབས་དེ་ལ་ཡ་གཙང་པོ་གི་པོ་དེ་ལ་ཡ་རྗེས་འཇུག་མེད་པ་སོང་ཙང་དེ་ལ་ཡ་ལ་དོན་གྱི་ཕྲད་དེ་ར་ཞབས་ཀྱུ་རུ་འདུག་སེ་བྱས་སླེབས་པ་རེད། གཙང་པོ་རུ་འཛིན་ཟེར་གྱི་འདུག་གཙང་པོ་རུ་འཛིན་ལབ་དུས་ཙམ་ལ་ཡ་གཙང་པོ་ལ་ཡ་གཙང་པོ་ནང་ལ་ཕྱིན་བྱས་ཨ་ནི་ག་རེ་འཛིན་པ་རེད་ལབ་ན་ཨ་ནི་ཉ་ཟིན་པ་རེད། དེ་ནང་ནས་ཨ་ནི་འཛིན་པ་དེ་ཨ་ནི་བྱ་བ་གཙོ་བོ་དུ་ཆགས་དུས་ཙམ་པ་ལ་ཡ་བྱ་བའི་ཡུལ་ལ་བྱ་བའི་ཡུལ་གཙང་པོ་ལ་ཡ་ཨ་ནི་ཉ་འཛིན་པའི་བྱ་བ་གཙོ་བོར་སྟོན་པ་དེ་འདྲའི་ཞིག་ལ་ཡ་ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ་བྱེད་ཀྱི་འོང་འདུག་ཟེར།